གསུམ་པ། བསྟན་པ་སྟོད་ནས་ཇི་ལྟར་གསོས་པའི་ཚུལ་ཅུང་ཟད་བཤད་པ། བསྟན་པ་རིན་པོ་ཆེ་སྟོད་ནས་ཇི་ལྟར་གསོས་པའི་ཚུལ་བཤད་པ་ལ། ལྷ་བླ་མ་ཡེ་ཤེས་འོད་ཀྱིས་བོད་ཀྱི་བསྟན་འགྲོའི་ཆེད་དུ་ཇི་ལྟར་སྐུ་སྲོག་བཏང་བའི་ཚུལ་བཤད་པ་དང་། ལྷ་བླ་མ་བྱང་ཆུབ་འོད་ཀྱིས་ལོ་ཙཱ་བ་ནག་ཚོ་ཚུལ་ཁྲིམས་རྒྱལ་བ་མཉམ་མེད་ཇོ་བོ་ཆེན་པོ་སྤྱན་འདྲེན་དུ་ཇི་ལྟར་བཏང་བའི་ཚུལ་བཤད་པ་དང་། མངའ་རིས་ཀྱི་རྒྱལ་པོ་ལྷ་བླ་མ་བྱང་ཆུབ་འོད་ཀྱིས་མཉམ་མེད་ཇོ་བོ་ཆེན་པོ་ཇི་ལྟར་དད་གུས་ཀྱིས་བསུས་པ་དང་བསྟན་པ་ལ་དག་ཐེར་མཛད་པར་ཇི་ལྟར་བྱས་པའི་ཚུལ་བཤད་པ་དང་། མཉམ་མེད་ཇོ་བོ་ཆེན་པོས་བོད་ཀྱི་བསྟན་པ་ལ་དག་ཐེར་མཛད་པའི་ཕྱིར་བྱང་ཆུབ་ལམ་སྒྲོན་ཇི་ལྟར་མཛད་པའི་ཚུལ་ཅུང་ཙམ་བཤད་པ་དང་། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མཉམ་མེད་ཇོ་བོ་ཆེན་པོ་ལ་ཐོག་མར་ཇི་ལྟར་མཇལ་བའི་ཚུལ་དང་། བཤེས་གཉེན་བསྟེན་ཚུལ་ཤིན་ཏུ་གལ་ཆེ་བའི་ཚུལ་ཅུང་ཟད་བཤད་པ་དང་། ཇོ་བོ་ཆེན་པོ་རྒྱ་གར་དུ་ཕེབས་པར་བཞེད་ཀྱང་བོད་ཀྱི་ལས་བསོད་དམ་བླ་སློབ་གཉིས་ཀའི་ལས་འབྲེལ་གྱི་མཐུ་ལས་ཇི་ལྟར་སླར་བོད་རང་ཡུལ་དུ་ཞལ་འཁོར་ནས་བཞུགས་དགོས་བྱུང་བའི་ཚུལ་བཤད་པ་དང་དྲུག་ལས། དང་པོ་ལྷ་བླ་མ་ཡེ་ཤེས་འོད་ཀྱིས་བོད་ཀྱི་བསྟན་འགྲོའི་ཆེད་དུ་ཇི་ལྟར་སྐུ་སྲོག་བཏང་བའི་ཚུལ་བཤད་པ། དེ་ལྟར་བོད་ཀྱི་མཁས་པ་མི་གསུམ་དང་། ཁྱད་པར་དུ་བླ་ཆེན་དགོངས་པ་རབ་གསལ་དང་ཀླུ་མེས་ཚུལ་ཁྲིམས་ཤེས་རབ་ལ་སོགས་པ། དབུས་གཙང་མི་བཅུའི་བཀའ་དྲིན་ལས་དགེ་འདུན་གྱི་སྡེ་དང་ཆོས་འདུལ་བའི་བཤད་ཉན་བཙུགས་ཏེ། མདོ་སྨད་ནས་ཡར་དར་ཏེ། དབུས་གཙང་གི་ལྗོངས་སུ་དགེ་འདུན་གྱི་སྡེ་རྒྱ་ཆེར་འཕེལ། དེར་མ་ཟད། སྟོད་མངའ་རིས་ནས་ཀྱང་ཆོས་རྒྱལ་ཡེ་ཤེས་འོད་ཀྱིས་དཀའ་བ་བརྒྱ་ཕྲག་དུ་མའི་སྒོ་ནས། རྒྱལ་བའི་བསྟན་པ་ཡོངས་སུ་རྫོགས་པ་ཞིག་བོད་གངས་རིའི་ལྗོངས་སུ་དར་བར་བྱ་བའི་ཕྱིར་དུ་བརྩོན་པ་ནར་མར་མཛད་དེ། མངའ་རིས་སྟོད་ནས་བློ་གསལ་ཞིང་ཡིད་གཞུངས་པ་མང་བོ་རྒྱ་གར་དུ་བརྫངས་པ། སཾ་སྐྲྀ་ཏའི་སྐད་བསླབས་ནས་དམ་པའི་ཆོས་གཞུང་མང་བོ་བོད་སྐད་ལ་བསྒྱུར་དུ་བཅུག་པ། ལྷག་པར་ཡང་ལོ་ཆེན་རིན་ཆེན་བཟང་པོ་དང་ལོ་ཆུང་ལེགས་པའི་ཤེས་རབ་གཉིས་སྨོན་ལམ་རླབས་པོ་ཆེའི་མཐུ་གྲུབ་པས་ལེགས་སྦྱར་དཔྱིས་ཕྱིན་པར་མཁྱེན་ཅིང་། མདོ་སྔགས་ཀྱི་ཆོས་མཐའ་ཡས་པ་བསྒྱུར་བ་ལྷ་བླ་མ་ཡེ་ཤེས་འོད་ཀྱིས་སྦྱིན་བདག་མཛད་དེ། ལོ་ཆེན་རིན་ཆེན་བཟང་པོས་མཐོ་ལྡིང་གསེར་གྱི་ལྷ་ཁང་བཞེངས་པ་སོགས། སྟོད་ནས་གསོས་པའི་བཀའ་དྲིན་ཡང་བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལང་བ་ཞིག་གོ། དེ་ཡང་སྔོན་རྒྱལ་པོ་གླང་དར་མས་བོད་ཡུལ་གྱི་བསྟན་པ་བསྣུབས་ནས་ལོ་ངོ་70་ཙམ་གྱི་རིང་ལ། བོད་དབུས་གཙང་གི་ཕྱོགས་སུ་རབ་བྱུང་བ་གཅིག་ཀྱང་མཐོང་རྒྱུ་མེད་པར་སོང་ནས། སླར་ཡང་བོད་ཡུལ་མུན་པའི་གླིང་དུ་གྱུར་པ་ན། མངའ་རིས་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་ཆེན་པོ་ལྷ་བླ་མ་ཡེ་ཤེས་འོད་དང་། ལོ་ཆེན་རིན་ཆེན་བཟང་པོ་ཡབ་སྲས་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས། མངའ་རིས་སྟོད་དུ་དགེ་འདུན་གྱི་སྡེ་ཆགས་ནས་རིམ་གྱིས་འཕེལ་བར་གྱུར་ཏོ། དེ་ལྟར་ནའང་འགའ་ཞིག་འདུལ་བ་ལ་མོས་པའི་བློས་སྔགས་ཁྱད་དུ་གསོད། འགའ་ཞིག་སྔགས་ལ་མོས་པའི་བློས་འདུལ་བ་ཁྱད་དུ་གསོད། ཕལ་མོ་ཆེས་རང་རང་གི་གྲུབ་མཐའི་ཁ་འཛིན་གྱི་བཤད་པ་ཙམ་ལས། ཐེག་པ་ཆེན་པོའི་ལམ་གྱི་ལུས་ཡོངས་སུ་རྫོགས་པ་ཉམས་སུ་ལེན་པ་ལྟ་ཞོག། ཕྱོགས་མཐོང་གི་གོ་བ་ཆགས་པའང་ཤིན་ཏུ་དཀོན་ཞིང་ཉག་ཕྲ་བར་གྱུར་ཏོ། དེའི་ཚེ་རྒྱ་གར་ནས་གསེར་འཚོལ་མཁན་བན་ཀྲི་ཏའི་ཟོར་ལ་བརྟེན་པ་མང་བོ་ཞིག་ཀྱང་བོད་དུ་ཐོན་ནས་གསང་སྔགས་ལ་སྙད་བཏགས་པས། གཙང་སྤྱོད་དང་རང་གཞན་ཕུང་ལ་འདེབས་པའི་ངན་སྔགས་མང་བས་བོད་ཀྱི་སྐྱེ་བོ་བླུན་པོ་རྣམས་བསླུས་ཏེ། རྒྱལ་བའི་བསྟན་པ་རྣམ་པར་དག་པ་ལ་བར་ཆད་ཆེས་ཆེར་བྱས་པ་ན། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཐུགས་ཀྱིས་མ་བཟོད་པར། རྒྱ་བརྩོན་འགྲུས་སེང་གེ་ལ་སོགས་པ། བློ་གསལ་སྙིང་སྟོབས་ཅན་མང་བོ་རྒྱ་གར་དུ་བརྫངས་ཏེ། སཾ་སྐྲྀ་ཏའི་སྐད་བསླབས་ནས། ཆོས་བསྒྱུར་ཤེས་པ་ཞིག་བྱེད་པ་དང་། ལྷག་པར་དུ་བན་ཀྲི་ཏ་ཐུགས་རྒྱུད་འབྱུང་བ་བསྟན་པ་ལ་ཕན་ཐོགས་ངེས་འདྲ་གདན་འདྲེན་དགོས་པའི་བཀའ་ཕབ་ནས། གསེར་ཕོན་ཆེ་བ་བསྐུར་ཏེ་བརྫངས། རྒྱ་བརྩོན་སེང་ལ་སོགས་པས་ཀྱང་ཚ་གྲང་བཀྲེས་སྐོམ་ངལ་དུབ། དགྲ་ཇག་ཆོམ་རྐུན་སོགས་འཇིགས་པ་མཐའ་དག་ཁྱད་དུ་བསད་ནས་ལྷ་བླ་མའི་བཀའ་བཞིན་རྒྱ་གར་ལ་ཕྱིན། ལེགས་སྦྱར་གྱི་སྐད་བསླབས། མཁས་གྲུབ་མང་བོའི་ཞབས་ལ་གཏུགས་ཏེ་མདོ་སྔགས་ཀྱི་ཆོས་ཀྱང་མང་དུ་བསླབས། ལྷག་པར་ཡང་ལྷ་བླ་མ་ཡེ་ཤེས་འོད་ཀྱི་བཀའ་བཞིན་དུ་ བོད་ལ་ཕན་ཐོགས་པའི་པཎྜི་ཏ་སུ་དང་གང་འདྲ་བཞུགས་སྙམ་དུ་རྩད་བཅད་པ་ན། ལུང་རྟོགས་ཡོན་ཏན་གྱི་གཏེར་མཛོད་དུ་གྱུར་པའི་པཎྜི་ཏ་བསམ་གྱིས་མི་ཁྱབ་པ་བགྲང་ལས་འདས་པ་བཞུགས་ཀྱང་། ཀུན་གྱི་གཙུག་གི་ནོར་བུ་ལྟ་བུ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རླབས་པོ་ཆེ་ཐུགས་རྒྱུད་ལ་མངའ་བ། ཤིན་ཏུ་འདུལ་དཀའ་བ། བོད་དམུ་རྒོད་ཀྱི་སྐྱེ་བོ་རྣམས་འདུལ་ནུས་པ་ནི། འདི་ཉིད་ལས་གཞན་པ་སུ་ཞིག་ཡོད་སྙམ་པ་ནི། དཔལ་མར་མེ་མཛད་ཡེ་ཤེས་དེ་ཉིད་དུ་མཐོང་ནས། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ལ་སོགས་པ་ཡང་རིམ་གྱིས་འབུ་པྲ་མ་ལ་ཤི་ལར་བྱོན། དཔལ་མར་མེ་མཛད་ཡེ་ཤེས་ལ་མཇལ་ཏེ་གསེར་ལང་བ་ཞིག་ཕུལ། ལྷ་བླ་མའི་ཞུ་ཡིག་ཁྱེད་ཀྱི་ཐུགས་རྗེས་ཕྱོགས་རིས་མི་མངའ་ཞིང་། སངས་རྒྱས་བསྟན་ལ་ཐུགས་ནི་སེམས་བྱེད་ན། ཁ་བ་ཅན་འདིར་སྔོན་ནི་ཕུན་ཚོགས་ཀྱང་། དེང་སང་དུས་ན་སེམས་ཅན་བསོད་ནམས་ཉམས། དེ་ཡི་སྟོབས་ཀྱིས་བོད་ཀྱི་རྒྱལ་པོ་ང་། མྱ་ངམ་ཐང་ལ་ཚད་པས་གདུང་བ་ན། ཆོས་འདི་བྱེད་ཡིད་ལ་བྱེད་པ་ལྟར། ཉིན་དང་མཚན་དུ་མགོན་པོ་ཁྱེད་བསམ་ན། བདག་ལ་ཐུགས་ཀྱིས་བརྩེ་བར་མཛད་དུ་གསོལ། ཞེས་བྲིས་ཡོད་པ་ཡང་ཕུལ་ཏེ། མིག་མཆི་མ་དང་བཅས་ཏེ་བོད་ལ་ཕེབས་དགོས་པའི་གསོལ་བ་ཇི་ཙམ་བཏབ་ཀྱང་། པཎྜི་ཏའི་ཞལ་ནས། བོད་དུ་འགྲོ་བ་ལ་རྒྱུ་གཉིས་ཡིན་ཏེ། ཡང་ན་འདོད་པ་གསེར་ལ་དམིགས་ནས་འགྲོ་བ་ཡིན་ཏེ། གསེར་གྱིས་ང་ལ་དགོས་པ་མེད། ཡང་ན་བྱང་ཆུབ་ཀྱི་སེམས་རང་བས་གཞན་གཅེས་ཀྱིས་འགྲོ་བ་ཡིན་ཏེ། དེ་ཡང་ང་ལ་མེད་པས་མི་འགྲོ་གསུངས། གསེར་ཚུར་ལ་གཏད། ལོ་ཙཱ་བས་ན་བཟའ་ལ་འཇུས་ནས་བྱིན་པས་ཀྱང་མ་གནང་ཞིང་གདན་འདྲེན་ཞུ་མ་ནུས་པས། ལོ་ཙཱ་བ་དཔོན་སློབ་རྣམས་ཚུར་བོད་ཡུལ་དུ་ལོག་སྟེ། མངའ་རིས་ཆོས་རྒྱལ་ཁུ་དབོན་ལ་དེའི་རྒྱུ་མཚན་རྣམས་ཞུས་ནས་གསེར་ལང་བ་དེ་རྒྱལ་པོ་ལ་གཏད་པ་ན། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཁྱེད་རྣམས་ཀྱིས་དཀའ་བ་ཁྱད་དུ་བསད། ལུས་སྲོག་ཐེད་ལ་བོར་ནས་བྱོན་པ་ཐུགས་ལ་བཏགས། པཎྜི་ཏ་དེ་ཉིད་སྤྱན་མ་འབྲང་བས་ཁྱེད་ལ་ཐབས་ཅི་ཡོད་གསུངས། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེས་སླར་རྒྱ་གར་དུ་བྱོན་ནོ། འོན་ཀྱང་ལྷ་བླ་མ་ཡེ་ཤེས་འོད་ནི་དཀའ་ངལ་དེ་ཙམ་གྱིས་ཐུགས་བསྐྱེད་ཉམས་འགྲོ་བ་ཞིག་ག་ལ་ཡིན། ད་དུང་གསེར་ཕོན་ཆེ་བ་བཙལ་ནས་དཔལ་མར་མེ་མཛད་ཡེ་ཤེས་དེ་ཉིད་སྤྱན་འདྲེན་ཐུབ་པ་ཞིག་བྱེད་དགོས། གལ་ཏེ་དེ་ཉིད་སྤྱན་འདྲེན་མ་ནུས་ན་དེའི་འོག་ནས་པཎྜི་ཏ་ཆེ་བ་འདྲ་རེ་གདན་དྲངས་ནས། བོད་གངས་ཅན་གྱི་ལྗོངས་འདིར་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཚུགས་པ་ཞིག་ཅིས་ཀྱང་བྱེད་དགོས་སྙམ་དུ་ཐུགས་དམ་བརྟན་པོ་མཛད་དོ། ཨོ་རེད་ལགས། རང་ཅག་གིས་སྔོན་བྱུང་བོད་ཀྱི་བསྟན་པ་འཕེལ་འགྲིབ་ཀྱི་ལོ་རྒྱུས་བཤད་ནས་མཚམས་འདིར་སླེབས་དུས། ཅིས་ཀྱང་གསལ་བར་བྱེད་དགོས་པའི་གནད་འགག་ཅིག་འདུག་སྙམ་སྟེ། དེ་ནི་ཅི་ཡིན་ཞེ་ན། ལྷ་བླ་མའི་སྐུ་རྒྱུད་ཀྱི་གནས་ཚུལ་ཡིན་ཏེ། ལྷ་བླ་མ་ཡེ་ཤེས་འོད་ཟེར་བ་འདི་ཉིད་སུ་ཡིན། ཁོང་སྔོན་བྱུང་བོད་ཀྱི་རྒྱལ་རབས་རྣམས་དང་འབྲེལ་བ་ཡོད་དམ་མེད། མངའ་རིས་སྟོད་ཀྱི་རྒྱལ་པོར་ཇི་ལྟར་གྱུར་པ་ཡིན་ཞེས་པ་ལ་སོགས་པའོ། དེའི་ཚུལ་ཅུང་ཙམ་བཤད་པར་བྱ་སྟེ། དེ་ཡང་རྒྱལ་པོ་གླང་དར་མ་ཨུ་དུམ་བཙན་བསྒྲལ་བའི་ཕྱི་ལོ་མེ་ཡོས་སམ། སྤྱི་ལོ་907གྱི་ལོར། གླང་དར་མའི་བཙུན་མོ་མཆི་མ་ཚེ་དབང་བཟའ་བཙན་མོ་འཕན་ཞེས་པ་ལ། ཕོ་བྲང་ཡུམ་བུ་བླ་སྒང་དུ་སྲས་ཤིག་འཁྲུངས། མཆི་མ་སྣ་ནམ་བཟའ་དབང་ཆེ་བས་འཕྲོག་གམ་གསོད་དུ་དོགས་ནས་མཚན་མོར་མར་མེའི་འོད་དང་མ་བྲལ་བར་སོང་བས། མཚན་ལ་གནམ་ལྡེ་འོད་སྲུང་དུ་ཐོགས། དེས་ན་འདི་ནི་གླང་དར་མའི་སྲས་རྩོད་མེད་ཡིན་པས་བོད་ཀྱི་རྒྱལ་རྒྱུད་ཀྱང་རྣལ་མ་ཡིན་ནོ། ནར་སོན་པ་ན་གཡོ་རུ་བཟུང་། འོན་ཀྱང་མཆི་མ་སྣ་ནམ་བཟའི་སྲས་ཕྲུག་ཁྲི་ལྡེ་ཡུམ་བརྟན་གྱིས་དབུ་རུ་བཟུང་ཡོད་པ་དང་མ་འཆམ་པས་ནང་འཁྲུག་ཆེན་པོ་བྱུང་བར་མ་ཟད། གླང་དར་མའི་དུས་སུ་བོད་ཡོངས་ལ་ཁྲལ་སོགས་མི་འཚམ་པ་སྣ་ཚོགས་ཀྱིས་མནར་ཞིང་། ཚུལ་མཐུན་གྱི་རྒྱལ་ཁྲིམས་ཞིག་པའི་རྐྱེན་གྱིས། འབངས་རྣམས་ཀྱི་འཚོ་བ་སོགས་གང་ཅིའི་ཐད་ནས་དཀའ་ཚེགས་རིམ་པར་བྱུང་བས་ན། འབངས་རྣམས་བོད་རྒྱལ་སྲིད་གཞུང་ལ་ཤིན་ཏུ་མི་དགའ་བར་གྱུར། དེའི་ཕྱིར་གང་ས་གང་ནས་ཁེངས་ལོག་ཀྱང་རིམ་པར་བྱུང་ཞིང་། འོད་སྲུང་དགུང་ལོ་39པ་ཤིང་སྦྲུལ་ཏེ། སྤྱི་ལོ་945འི་ལོར་ཕོ་བྲང་འཕང་ཐང་དུ་འདས་སོ། དེའི་སྲས་མངའ་བདག་དཔལ་འཁོར་བཙན་རྒྱལ་སྲིད་ལ་བཀོད། སྨན་ལུང་སོགས་ལྷ་ཁང་འགའ་རེ་ཡང་བཞེངས། དགུང་ལོ་31ཐོག་ཁེངས་ལོག་པ་སྟག་རྩེ་གཉགས་ཀྱིས་བཀྲོངས། དེ་ལ་སྲས་བཀྲ་ཤིས་བརྩེགས་པ་དཔལ་དང་སྤྱི་ལྡེ་ཉི་མ་མགོན་གཉིས་ཡོད། འོན་ཀྱང་སྡེར་མི་ཕལ་མོ་ཆེ་ཁྲི་ལྡེ་ཡུམ་བརྟན་ལ་ཤོར་བས་དབུས་གཙང་ནས་ས་མ་ཟིན་པར་མངའ་རིས་ལ་བྲོས། མངའ་རིས་ཀྱི་བློན་པོ་ཞང་བ་ཚབ་རིན་ཆེན་ལྡེ་དང་། ཅོག་རོ་ལེགས་སྒྲ་ལྷ་ལག་གཉིས་ཀྱིས་བསྙེན་བཀུར་བྱས། རྒྱལ་སྲས་དེ་གཉིས་སྤྱོད་པ་བཟང་ཞིང་བློ་གྲོས་ཆེ་བས་མངའ་རིས་ཀྱི་རྒྱལ་པོར་གྱུར། དེ་ནས་སྤུ་རངས་སུ་སྐུ་མཁར་ཉི་བཟང་བརྩིགས། བློན་པོ་གཉིས་ཀྱི་བུ་མོ་རེ་དེ་གཉིས་ལ་བཙུན་མོར་ཕུལ། སྐྱི་ལྡེ་ཉི་མ་མགོན་དང་། བཙུན་མོ་ཅོག་རོ་བཟའ་ལ་སྲས་གསུམ་འཁྲུངས་པའི་ཆེ་བ། དཔལ་ལྡེ་ཉི་མ་མགོན་ནམ་རིག་པ་མགོན་ཟེར་བ་དེས་མང་ཡུལ་བཟུང་། བཀྲ་ཤིས་མགོན་གྱིས་སྤུ་རངས་བཟུང་། ལྡེ་གཙུག་མགོན་གྱིས་ཞང་ཞུང་བཟུང་། འདི་གསུམ་ལ་སྟོད་ཀྱི་མགོན་གསུམ་ཟེར་རོ། ཆུང་བ་ཞང་ཞུང་ན་ཡོད་པའི་ལྡེ་གཙུག་མགོན་ལ་སྲས་འཁོར་རེ་དང་སྲོང་ངེ་གཉིས་འཁྲུངས། སྲོང་ངེ་སྐུ་ཚེའི་སྟོད་ལ་ཁབ་བཞེས་པས་སྲས་ནན་ག་ར་ཛ་དང་དེ་བ་ར་ཛ་གཉིས་འཁྲུངས། སྐུ་ཚེའི་སྨད་ལ་རབ་ཏུ་བྱུང་བའི་མཚན་ལ་ལྷ་བླ་མ་ཡེ་ཤེས་འོད་ཟེར་བ་འདི་ཉིད་ཡིན་ནོ། ད་ནི་སླར་དཀྱུས་ལ་འཇུག་པར་བྱ་སྟེ། དེ་ལྟར་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཐུགས་དམ་བརྟན་པོ་མཛད་ནས་གསེར་འཚོལ་དུ་བྱོན་པ་ན། གར་ལོག་ཅེས་བྱ་བ་ཕྱི་རོལ་ལས་རྒྱལ་ཁབ་ཅིག་གི་རྒྱལ་པོས་ཤེས་ནས། འདིའི་ཡབ་མེས་རྣམས་ཀྱིས་སྔོན་ཡང་སངས་རྒྱས་ཀྱི་བསྟན་པ་དར་བར་བྱས་ཟེར། ད་འདི་མ་བཟུང་ན་འདིས་ཀྱང་བན་ཁྲི་དག་གདན་དྲངས་སངས་རྒྱས་ཀྱི་བསྟན་པ་དར་བར་བྱེད་འོང་བས་བཟུང་ལ་བཙོན་ཁང་དུ་ཆུག་ཅིག་ཟེར་ནས། ཆོས་རྒྱལ་ཡེ་ཤེས་འོད་བཟུང་། སྐུ་དར་ཡུག་གིས་བསྡམས་ཏེ་བཙོན་ལས་སྣ་ཚོགས་ཀྱིས་མནར་བར་བྱས་སོ། དེའི་སྐད་ཆ་བྱང་ཆུབ་འོད་སྐུ་མཆེད་ཀྱིས་གསན་ནས། བྱང་ཆུབ་འོད་སྐུ་དངོས་ཀྱིས་རྟ་བ་100་ཁྲིད་ནས་ཕེབས། ཁོང་གི་ཐུགས་ལ་དམག་གིས་འཐབ་ན་ཐུབ་སྲིད་མོད། འོན་ཀྱང་དེའི་བར་དུ་སེམས་ཅན་མང་བོའི་སྲོག་འཆོར་བ་སོགས་སྡིག་པའི་རྐྱེན་དུ་འགྲོ་བར་སྣང་ལ། གལ་ཏེ་ང་རང་ལ་ཡང་བར་ཆད་ཅིག་བྱུང་ན་ཁུ་བོ་བཙོན་ནས་འདོན་མི་ནུས་པར་མ་ཟད། བན་ཁྲི་ད་ཡང་སྤྱན་འདྲེན་མི་ཐུབ་པར་འདུག། དེ་བས་ཁོ་ལ་ཐབས་ཀྱིས་བསྟུན་ན་ལེགས་པར་དགོངས་ནས་ཕན་ཚུན་ལབ་སྣ་སྦྲེལ་བ་དང་། གར་ལོག་གི་རྒྱལ་པོ་ན་རེ། གལ་ཏེ་ཁྱོད་རང་བན་ཁྲི་ད་སྤྱན་འདྲེན་པའི་འཕྲོ་ཤོད། ཁྱོད་རང་གི་རྒྱལ་ཁམས་ཐམས་ཅད་མུ་སྟེགས་པའི་ལྟ་བ་ལ་འགོད་ན་བློས་མ་མི་དགོས་པར་མ་ཟད་བྱ་དགའ་ཡོད། དེ་མི་བྱེད་ན་གསེར་རྒྱལ་པོ་རང་དང་མཉམ་པ་ཁྱེར་ལ་ཤོག། དེ་ནས་བཏང་གི་ཟེར་བ་ལ། བྱང་ཆུབ་འོད་ཀྱིས་གསེར་སྤྲོད་པ་བསྡམས་ནས་གསེར་སྲང་100་སྤྲད་པ་དང་གར་ལོག་པས་དེ་ལ་མ་དགྱེས། དེ་ནས་བྱང་ཆུབ་འོད་སླར་བོད་ལ་ལོག་སྟེ། སྐུ་ལུས་དང་མཉམ་པའི་གསེར་བཙལ་ཀྱང་ཁྱེར་ནས་བླུས་ཀྱང་ད་དུང་དབུའི་དོ་ཙམ་མ་ལོངས་ཟེར་ནས་མ་བཏང་། དེ་ནས་བྱང་ཆུབ་འོད་རང་གི་ཁུ་བོ་ལྷ་བླ་མ་ཡེ་ཤེས་འོད་ཁྲིམས་ལ་བཅུག་ནས་ཧོར་རྒྱལ་བ་དེའི་སྒོ་དྲུང་དུ་ཕྱིན་ནས་ཡར་བོས་ཏེ་འདི་སྐད་དུ། བཀའ་དྲིན་ཆེན་པོ། སྔོན་གྱི་ལས་ཐོག་ཏུ་བབ་པ་ཡིན་པས་ངས་ཁོ་ལ་དམག་བརྒྱབ་ནས་བཟློག་ན་ནི་སྐྱེ་བོ་མཚམས་པོ་ཆེའི་འཕོང་ལ་གཏད་ནས་རང་རེ་གཉིས་ཀྱང་ངན་སོང་དུ་འགྲོ་དགོས་པར་སྣང་། བན་ཁྲི་དག་གདན་མ་དྲངས་པར་ཁྱེད་རང་ངེད་ཀྱི་འོག་ཏུ་ཞུགས་ཟེར་བ་ལ་ནི། ཆེས་བློས་བཏང་ནས་སྡིག་རྒྱུད་ཀྱི་འོག་ཏུ་ཞུགས་པ་ལས་ཁྱེད་ཆོས་ལྡན་དུ་གཤེགས་པ་དྲག་སྙམ་དུ་བསམ། དེ་ནས་གསེར་ཁྱེད་རང་ཙམ་ཞིག་དགོས་ཟེར་བ་ལ་གསེར་བཙལ་བས། ཁྱེད་ཀྱི་སྐུ་ལུས་དང་མཉམ་པའི་མཚོ་ཙམ་ཞིག་རྙེད་ཅིང་བྱིན་མོད། དེས་ཁོ་མ་ཉན་པས་ད་ངས་དབུ་ཙམ་ཞིག་རྙེད་པ་དང་བླུར་འོང་གིས། དེའི་བར་དུ་སྔོན་གྱི་ལས་ལ་སེམས་པ་དང་། དཀོན་མཆོག་གསུམ་ལ་གསོལ་བ་འདེབས་པ་དང་། སྙིང་པོ་ཆེའི་དྲུང་འོག་ཏུ་བཅུག་པའི་བསོད་ནམས་མཛད་དགོས་པ་ཡིན་ཞེས་ཞུས་པ་དང་། ཁུ་བོ་ལྷ་བླ་མ་ཡེ་ཤེས་འོད་དེ་ཉིད་བཞད་མོ་ཞིག་མཛད་ནས་ཁྱོད་ལའང་གཅེས་ཕྲུག་སྣུམ་ཟན་མའི་བག་ཞིག་ཡོད། དཀའ་སྤྱད་དང་སྙིང་རུས་མི་ནུས་སྙམ་པ་ཡིན་ཏེ། ང་ཤི་ཡང་ཁྱོད་ཀྱི་ཕ་མེས་ཀྱི་སྲོལ་སྐྱོང་བར་སྣང་། ཁྱོད་ཀྱིས་དེ་གོ་བ་ཆེ། ང་དེས་ཆོག། ངའི་བསམ་པ་ལ་བོད་འདིར་ཆོས་ཁྲིམས་ཤིག་མ་མཆིས་པར་ང་ཤི་ན་མི་རུང་སྙམ་པར་འདུག་སྙམ་པ་ཡིན་ཏེ། ད་ང་ན་སོ་ཡང་རྒས། འདིར་ད་ལན་མ་ཤི་ཡང་ཚེ་ལོ་ཇི་ཙམ་ཡིན། སྔར་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཆོས་ཀྱི་ཕྱིར་གཅིག་ཀྱང་ཤི་བ་མེད། ད་ལན་ཆོས་ཀྱི་ཕྱིར་ཤི་ན་ལེགས་པ་ཡིན་པས། རྒྱལ་པོ་འདི་ལ་གསེར་སེ་བར་དུ་གཅིག་ཀྱང་མ་སྟེར། གསེར་ང་རང་ཙམ་རྙེད་པ་ཤིན་ཏུ་རྔམ་ཆེ་ན། ད་མགོ་བོ་ཙམ་པ་ག་ན་རྙེད། གསེར་ཐམས་ཅད་རྒྱ་གར་དུ་ཁྱེར་ལ། ད་དུང་བན་ཁྲི་ད་དེ་གདན་ཅི་འདྲོངས་ཀྱིས། བན་ཁྲི་ད་ཆེན་པོའི་སྙན་དུ་ཡང་ ངས་ཁྱེད་དང་སངས་རྒྱས་ཀྱི་བསྟན་པའི་ཕྱིར་ལུས་སྲོག་དཀར་ལོག་གི་རྒྱལ་པོ་ངན་པ་ལ་བྱིན་ཡོད་པས། ཚེ་རབས་ཐམས་ཅད་དུ་བདག་ལ་ཐུགས་རྗེས་འཛིན་པ་དང་། ངའི་བསམ་པའི་གཙོ་བོ་ཁྱེད་བོད་དུ་བྱོན་ནས་སངས་རྒྱས་ཀྱི་བསྟན་པ་དར་བར་བྱེད་པ་ཡིན་པས། དེ་ཁོ་ན་བཞིན་དུ་མཛད་པ་དང་། སྐྱེ་བ་འདིའི་འོག་རོལ་དུ་ཁྱེད་དང་ངེས་པར་མཇལ་བར་བྱིན་གྱིས་བརླབ་ཏུ་གསོལ། ཞེས་ངས་འཕྲིན་མཛོད་ཅིག། དེ་ལྟར་ལགས་པས་ང་ཐོངས་ལ་སངས་རྒྱས་ཀྱི་བསྟན་པ་ལ་སོམས་ཤིག་གསུངས། དབོན་པོ་བྱང་ཆུབ་འོད་ཀྱིས་དེ་ལྟར་གསུང་བ་ཐོས་པས། སྤྱན་མཆི་མ་དང་བཅས་ཡིད་འཕྲེང་བཞིན་དུ་མུན་ནག་གི་བཙོན་དོང་ན་ཡ་ང་བའི་སྡུག་བསྔལ་གྱིས་མནར་བཞིན་པའི་ཁུ་བོ་དེ། གངས་ལྗོངས་བསྟན་འགྲོའི་དོན་དུ་མི་བསྐྱུར་ཀ་མེད་བྱུང་བས། ད་ནི་ཅི་ལ་ཐུག་ཀྱང་ཁུ་བོ་དམ་པའི་སྐུ་སྲོག་བཏང་བ་དོན་མེད་དུ་མི་འཇོག་པར། བན་ཏྲི་ཏ་དེ་ཉིད་ཅིས་ཀྱང་སྤྱན་དྲངས་ནས། བོད་དུ་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཞིག་བཙུགས་ནས། ཁུ་བོའི་ཐུགས་དགོངས་རྫོགས་པར་བྱའོ་སྙམ་དུ་དགོངས་ཤིང་། སྡུག་བསྔལ་དེ་སྙིང་སྟོབས་དང་ལྷག་བསམ་དུ་བསྒྱུར་ནས་ཕྱིར་གཏོང་ངོ་། འོ་ན་ལྷ་བླ་མ་བྱང་ཆུབ་འོད་ཟེར་བ་འདི་ཉིད་ཡེ་ཤེས་འོད་དང་འབྲེལ་བ་ཅི་ཞིག་ཡོད་སྙམ་ན། འདི་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་དབོན་པོ་སྟེ། ཡང་ཚ་ཡིན་ཏེ། ཁོང་ཉིད་ཀྱི་གཅེན་པོ་སྟེ། སྟོད་ཀྱི་མགོན་གསུམ་དུ་གྲགས་པའི་ཡ་གྱལ། ལྡེ་གཙུག་མགོན་གྱི་སྲས་ཆེ་བ་འཁོར་རིའི་སྲས་ལྷ་སྡེ་ཞེས་བྱ་བའི་སྐུ་སྲས་ཡིན་པས་སོ། དེ་ཡང་འཁོར་རིའི་སྲས་ལྷ་སྡེ་ལ་སྲས་གསུམ་བྱུང་སྟེ། འོད་སྡེ་དང་ཕོ་བྲང་ཞི་བ་འོད། བཙུན་པ་བྱང་ཆུབ་འོད་དང་གསུམ་འཁྲུངས་པར་གསུངས་པས་སོ། སྨྲས་པ། བསྟན་པའི་མེ་རོ་སྨད་ནས་སླར་གསོས་ཏེ། བོད་ཡུལ་དགེ་འདུན་ཚོགས་ཀྱིས་གང་ན་ཡང་། མདོ་སྔགས་ཕན་ཚུན་ཚ་གྲང་ལྟར་བཟུང་ནས། ཆོས་སྤོང་ལས་ཀྱིས་བོད་རྣམས་ཅིར་ཡང་ཕུང་། ལྷག་པར་གསེར་ལ་རྔམ་པའི་གྲུ་འཛིན་དང་། བླུན་རྨོངས་གཡོ་ཟོལ་ཅན་ལ་བན་ཆེན་དུ། གཏོགས་པའི་རྒྱ་གར་མང་ལྷོ་རྒྱ་གར་བ། མང་བས་བོད་རྣམས་ལོག་པའི་ལམ་དུ་དྲངས། དེ་ཚེ་བདག་པོས་གཞན་གཅེས་བྱང་ཆུབ་སེམས། ཐུགས་ཀྱི་བཅུད་དུ་རྫོགས་པའི་ཡེ་ཤེས་འོད། བོད་ཀྱི་བསྟན་འགྲོའི་ངང་ཚུལ་དེ་ལྟ་བུར། གྱུར་པ་མ་བཟོད་གསོ་བའི་ཐུགས་དམ་མཛད། འོན་ཀྱང་ཆོས་ལ་སྡང་བའི་དཀར་ལོག་པས། ཆོས་ཀྱི་རྒྱལ་པོ་མུན་ནག་བཙོན་ལ་བཟུང་། ཇི་ལྟར་མནར་ཡང་ཐུགས་དམ་མ་དོར་ཞིང་། ཆོས་ཕྱིར་འཆི་བའི་སྙིང་སྟོབས་ཉམས་མ་གྱུར། ཁུ་བོ་བཙོན་ལ་བཅུག་ནས་སྡུག་ལས་ཀྱིས། མནར་བ་བཞག་ནས་བསྟན་འགྲོ་སྤྱི་ཡི་དོན། ཐུགས་ལ་དགོངས་པའི་དབོན་པོ་བྱང་ཆུབ་འོད། སྙིང་སྟོབས་ཡོད་ཀྱང་སྙིང་རྩ་སྐྱོ་བས་མནར། འོན་ཀྱང་བོད་འབངས་ཆོས་ལ་འགོད་ཕྱིར་དང་། ཁུ་བོའི་ཐུགས་དགོངས་ཇི་བཞིན་རྫོགས་པའི་ཕྱིར། སྡུག་བསྔལ་ཡོད་དགུ་ངོ་མཚར་སྙིང་སྟོབས་སུ། བསྒྱུར་ནས་ཕེབས་པའི་རྣམ་ཐར་རྨད་དུ་བྱུང་། བཙན་པོའི་ཁྲིམས་ལ་སྐྲག་ནས་ཆོས་འདོར་བ། ཤིན་ཏུ་མང་ཡང་ཆོས་རྒྱལ་ཡེ་ཤེས་འོད། ཆོས་ཀྱི་ཆེད་དུ་སྐུ་སྲོག་བཏང་བའི་དྲིན། དྲན་ཐེངས་རེར་ཡང་མཆི་མ་དབང་མེད་འཆོར། གཞན་དོན་ཁ་ནས་གླེང་བའི་ཆོས་རློམ་ཡང་། གསེར་ལ་ཐུག་དུས་གཞན་སྲོག་འཕྲོག་པ་མང་། ཁྱེད་ཀྱིས་སྲོག་ལ་བརྗེ་བའི་གསེར་དངུལ་གྱིས། བསྟན་འགྲོའི་དོན་ཆེན་སྒྲུབ་པའི་རྣམ་ཐར་མཚར། དེ་ཕྱིར་ཁྱེད་ཅག་བཀའ་དྲིན་ནམ་དུ་ཡང་། གདོང་དམར་བོད་པ་ཀུན་གྱིས་མི་བརྗེད་ཕྱིར། གོ་ལའི་ངག་ལ་དྲངས་ནས་དྲན་པའི་གླུ། མ་ཁོག་མགྲིན་པའི་ལམ་ནས་ཅིར་ཡང་ཐལ།